ཚེས་23་ང་ཚོ་ད་དཔལ་ལྡན་ས་སྐྱ་པའི་ད་ག་རེ་ཞུ་དགོས་རེད། ཅིག་གདམས་པ་རྒྱ་མཚོ་ལྟ་བུ་ཡོད་པའི་ནང་ནས། ཨ་ནི་ནོར་བུ་ལྟ་བུ་དེ་གསང་སྔགས་ཀྱི་ལམ་འབྲས་བུ་དང་བཅས་པའི་གདམས་ངག་ཞུ་ཡག་དེ་ཡིན་པ་རེད། དེའི་གི་ཨ་ནི་ལམ་འབྲས་ཀྱི་ནང་ནས་ད་ཤིང་རྟའི་སྲོལ་འབྱེད། ཨ་ནི་རྒྱ་གར་གྲགས་ཅན་འབུལ་བ་པ། གྲུབ་པ་བརྙེས་པའི་དུས་ཆེན་དེ་རེད། སོང་ཙང་འདི་ཡིན་དུས་ཙང་ནས་ད་དུས་བཟང་ཁྱད་པར་ཅན་འདི་ཅིག་གི་སྐབས་ལ་ཡ། ཨ་ནི་ད་རེས་དེ་ཕན་ཡོན་ཚང་མ་ལོག་ལ་ཡ། གོ་སྐབས་འདི་བརྒྱུད་ནས་ཨ་ནི་གང་ག་ལོག་ལ་ཡ། སྙིང་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་དང་འབྲེལ་བའི་ཐོག་ནས་ཨ་ནི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ཨ་ནི་ད་སྔ་མ་ཆོས་འབྲེལ་བྱེད་མཁན་གྱི་བླ་མའི་ངོས་ནས་ད་ཅིག་མིང་ཙམ་ཡོད་པ་མ་གཏོགས་དེ་མིན་ཅིག་བྱིན་རླབས་དང་ངོ་མཚར་བཤད་བྱ་རྒྱུ་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་ད་ཁྱེད་རང་ཚོའི་ངོས་ནས་ནི་དད་པ་དང་ལྷག་བསམ། ག་རེ་ཟེར་ཅིག་གཡོ་བ་མེད་པ་ཡོད་པ་ལ་ང་རའི་ངོས་ནས་ཡིན་ན་ཡང་ཅིག་བསམ་པ་བཟང་པོའི་ཐོག་ནས་ཨ་ནི་མར་ཅིག་ག་རེ་ཟེར་ད་དབང་གི་རྒྱུན་མང་དུ་སྟོན་བྱས་དེ་འདྲའི་གི་ད་གང་ལྟར་ཅིག་རྒྱུ་ཚོགས་ཚང་ཞིང་ཁྱད་མེད་ན་ཡང་འབྲས་བུ་འབྱུང་བ་ཆོས་ཉིད་ཡིན་དུས་ཨ་ནི་དེ་འདྲའི་གི་གང་ལྟར་ཅིག་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་ཨ་ནི་ཆོས་ཞུ་བ་ཚང་མ་ལོག་གི་ཅིག་ཚེ་གི་བར་ཆད་སེལ་ཡག་དང་། ཅིག་ཚེ་བསོད་ལེགས་ཚོགས་རྒྱས་ཡག་དང་། ད་ག་ནང་བཞིན་ཅིག་བསམ་པའི་དོན་ཐམས་ཅད་དུ་ཆོས་བཞིན་དུ་འགྲུབ་ཡག་དེ་འདྲའི་འདྲ་པོ་ཡོང་ཡག་གི་དེ་ནས་སྨོན་ལམ་དང་ཡིད་ཆེས་ཞུ་གི་ཡོད། དེ་གང་ལྟར་ཡང་ད་ང་ལ་སྨན་ལ་ཡང་དབང་མ་གསན་གོང་ལ་ཡང་དང་པོ་ཡིན་དུས་ཀུན་སློང་ཀུན་སྤྱོད་ཀྱི་སྡོམ་པ་བསགས་ཚར་ཡག་ཟེར་ཞེ་དྲག་གལ་ཆེན་པོ་ཡིན་པ་རེད། གང་ཡིན་ཟེར་ན་ཆོས་རྣམས་ཀུན་གྱི་རྩ་བ་ནི། འདུན་པའི་རྩེ་ལ་རབ་ཏུ་ལྡན། བྱས་ནས་ང་རང་ཚོ་ད་ནམ་ཞག་རྒྱུན་དུ་ཞིག་གི་ཁ་འདོན་དེ་འདོན་པའི་སྐབས་སུ་ཡིན་ནའི་འདྲ། ད་ག་ནང་བཞིན་ཅིག་དབང་ཆོས་ཞུ་བའི་སྐབས་སུ་ཡིན་ནའི་འདྲ། ཨ་ནི་དེ་དེ་ལྟར་བྱས་པའི་མཐའ་མའི་བར་གྱི་ད་གྲུབ་འབྲས་འདྲ་པོ་དེ་ག་འདྲས་ཡོང་གི་ཡོད་མེད་དེ་ཨ་ནི་ཐོག་མའི་ཀུན་སློང་ལ་ཡང་རག་ལས་ཡོད་ས་རེད། དཔེར་ན་ཅིག་ཀུན་སློང་ངན་པ་ཡོད་པ་ཡིན་ན། ཅིག་ཆགས་སྡང་གིས་མཚོན་པའི་ཅིག་དེ་འདྲ་ཡིན་པ་གི་ཀུན་སློང་ངན་པ་ཡོད་པ་ཡིན་ན་ནི་དེ་འདྲ་ཕན་ཡོན་མེད་པའི་ཐོག་ལ་ཉེས་པ་ཆེན་པོ་ཡོད་པ་གསུངས་པ་རེད། དེ་ཡང་ཀུན་སློང་བཟང་ངན་གང་ཡང་མེད་པར་ད་ག་ལྟད་མོ་ལྟ་ག་ཡོང་བཟོ་བྱས་པ་ཡིན་ན་ཡང་ཨ་ནི་དེ་ཙམ་གྱི་དགེ་མཚན་ཞིག་དེ་ཡོད་མ་རེད། ཨ་ནི་ཀུན་སློང་བཟང་པོ་ཡོད་པ་ཡིན་ན། ཆོས་ཚིགས་སུ་བཅད་པ་རེ་རེ་ཐོས་པ་ཡིན་ན་ཡང་ཕན་ཡོན་ཆེན་པོ་ཡོད་པ་གསུངས་པ་རེད། ཨ་ནི་ཀུན་སློང་ལ་ཡང་ཇི་ལྟར་བཟང་པོ་ལ་ཡང་ཀུན་སློང་བཟང་པོ་ལ་ཡང་མར་རིམ་པ་མང་པོ་བྱས་བྱས་ང་ཚོ་མི་མང་ཆེ་གིས་ད་ཅིག་ཚེ་དབང་ཞུ་ཡ་ཟེར་ཡ་དེ་ཚོ་ད་ཅིག་ཚེ་འདི་གི་འགལ་རྐྱེན་བར་ཆད་ཞི་ཡ་དང་། ཅིག་ཚེ་བསོད་ལེགས་ཚོགས་རྒྱས་ཡ། བྱ་བ་ལམ་འགྲོ་ཡོང་ཡ། དེ་འདྲའི་རིགས་ཆེད་དུ་དམིགས་བྱས་ཞུ་གི་ཡོད་རེད། དེ་ཡིན་ན་ཡང་དངོས་གནས་བྱས་ན་འདུག་སེ་ཞུས་པ་ཡིན་ན་ཡང་ཆོས་དངོས་གནས་བྱ་གི་ཡོད་མ་རེད། གང་ཡིན་ཟེར་ན་ཚེ་འདི་ལ་ཞེན་ན་འགྱོད་པ་མིན་གསུངས་པ་རེད། ཚེ་འདིའི་དོན་དག་ལ་ཅིག་ལ་དམིགས་ཡུལ་བྱས་བྱས་བྱས་པ་ཡིན་ན་ཡང་ཆོས་བྱ་གི་ཡོད་མ་རེད། འཇིག་རྟེན་གྱི་ཆོས་བྱ་གི་ཡོད་མ་རེད། ཆོས་དངོས་གནས་བྱ་གི་ཡོད་མ་རེད། ད་འོ་ན་ཆོས་དངོས་གནས་བྱ་ཡ་ལ་ག་རེ་བྱེད་དགོས་ཟེར་ལབ་པ་ཡིན་ན། དེ་ལ་ཡང་ད་རིམ་པ་མང་པོ་བྱས་མང་པོ་གཅིག་གིས་ད་ང་ཚོ་སྐྱེས་པའི་གཞུག་གུ་ལ་ཡང་ཤི་ཡ་རེད། ཤི་བའི་ཉིན་མོ་འདི་ཨེ་ནས་ག་རེ་ཟེར་དགོས་རེད། ད་ལྟའི་ཅིག་རང་གི་གཉེན་ཉེ་འབྲེལ་མཛའ་བཤེས་ད་ག་ནང་བཞིན་ཅིག་སྟོབས་འབྱོར་མངའ་ཐང་ལ་སོགས་པ་ད་གང་ཡང་ཕན་ཐོགས་ཡོད་མ་རེད། དེའི་ཉིན་མོ་འདི་ད་ཅིག་ལུས་དེ་ཡང་གཅེས་པའི་ལུས་དེ་ཡང་ཤུལ་དུ་བཞག་ནས་ཨ་ནི་རང་གི་རྣམ་པར་ཤེས་པ་རྐྱང་པ་དུ་བྱས་འགྲོ་དགོས་ཡ་ཟེར། དེའི་སྐབས་སུ་ཨེ་ནི་ད་རང་གི་ད་སྤྱི་ནས་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད། ཨེ་ནི་སྒོས་སུ་ད་ལས་རྒྱུ་འབྲས་ཟེར་ནས་བདེ་སྡུག་གི་གནས་ཚུལ་གང་བྱུང་བ་དེ་ཚང་མ་ལོག་རང་རང་གི་ལས་དགེ་སྡིག་བསགས་པ་ལ་བརྟེན་ནས་བྱུང་བ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་སྡིག་པ་བསགས་ན་ཨེ་ནི་ངན་སོང་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་དེ་འདྲ་ལ་ལྷུང་བ་ཡིན་ན་ཨེ་ནི་དཔེ་མ་སྲིད་པ་ད་སྡུག་བསྔལ་ཆེན་པོ་བཟོད་མི་ཐུབ་པ་དེ་ཡོད། དེ་འདྲ་ཡིན་དུས་དེ་འདྲའི་གི་སྡུག་བསྔལ་ལ་སྐྲག་བྱས་ད། མུ་མཐུད་ནས་ཨེ་ནི་ཅིག་མི་དང་ལྷ་དང་ལྷ་དང་ལྷ་མ་ཡིན་སོགས་པ་དེ་འདྲའི་གི་ད་གང་ལྟར་མཐོ་རིས་ཀྱི་ལུས་རྟེན་ཐོབ་ཡག་གི་ཆེད་དུ་ དམིགས་ནས་ཨ་ནི་བྱེད་ཀྱི་ཡོད་རེད། དེ་སྤྱིར་བཏང་ག་རེ་ཟེར་ཡག་པོ་རེད། དེ་ཡིན་ན་ཡང་ད་གང་ལྟར་ཅིག་འཁོར་བའི་རང་བཞིན་གྱི་འཁོར་བའི་རང་འཁོར་བ་བཟང་ངན་ཅིག་རེད་དེ་ཡོད་མ་གཏོགས། ལྷ་དང་མི་ཡིན་ནའི་གང་ལྟར་འཁོར་བའི་གནས་སུ་ཡོད་རེད། དེ་ཡིན་དུས་འཁོར་བ་ལ་ཞེན་ན་ངེས་འབྱུང་མེད་ཅེས་གསུངས་པ་རེད། དེ་ཡིན་དུས་ཙང་ནས་དེ་ཡིས་ཅིག་ཤ་ཕན་ཐོགས་ཡག་ཞིག་ཡོད་མ་རེད། གང་ཡིན་ཟེར་ན་ད་ཁམས་གསུམ་འཁོར་བ་ཟེར་ཡག་དེ་ག་པར་སྐྱེས་པ་ཡིན་ནའི། གང་ལྟར་སྡུག་བསྔལ་གྱི་རང་བཞིན་དང་སྡུག་བསྔལ་གྱི་རྣམ་གྲངས་ཅིག་རེད་དེ་ཡོད་རེད། ད་འོ་ན་ག་རེ་དགོས་རེད་ཟེར་ན། ཨ་ནི་ད་འཁོར་བ་ལས་གཏན་དུ་ཐར་བའི། སྲིད་པ་ཁམས་གསུམ་འཁོར་བ་གང་དུ་སྐྱེས་པ་ཡིན་ན་ཡང་ཐམས་ཅད་སྡུག་བསྔལ་གྱི་རང་བཞིན་ཅན། ད་དེ་ལས་དམིགས་པའི་གཏན་དུ་ཐར་བའི་ཞི་བ་མྱ་ངན་ལས་འདས་པའི་གོ་འཕང་དེ་འདྲའི་སྒྲུབ་ཡག་གི་ཆེད་དུ་ཨ་ནི་ད་ཅིག་འཁོར་བའི་རྩ་བའི་རྒྱུན་བཅད་ནས། གང་ཞུ་བ་རེད། ད་འཁོར་བ་ལ་སྐྱེ་ཡག་གི་རྩ་བ་དེ་ཨ་ནི་བདག་འཛིན་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་བདག་འཛིན་གྱི་དང་འཛིན་སྟངས་དངོས་སུ་ག་རང་ལ་ལྟ་བུ་ཤེས་རབ་ཁྱད་པར་ཅན་སྐྱེས་བྱས་ཨ་ནི་ཞི་བ་མྱ་ངན་ལས་འདས་པའི་གོ་འཕང་དོན་དུ་གཉེར་བ་ཡིན་ན། ད་སྤྱིར་བཏང་བྱས་ན་ཞེ་དྲག་ཡག་པོ་རེད། ཞི་བ་མྱ་ངན་ལས་འདས་པའི་གོ་འཕང་ཐོབ་པ་ཡིན་ན་ཨ་ནི་སྡུག་བསྔལ་ཡོད་མ་རེད། དེ་ཡིན་ན་ཡང་ད་གང་ཞུ་བ་རེད། ཅིག་སྒྲིབ་པ་ཐམས་ཅད་ལས་གྲོལ་རྒྱུ་ཡོད་མ་རེད། གཅིག་དང་གཉིས་ན་ཨ་ནི་རང་གི་སྒྲིབ་པ་ཐམས་ཅད་ལས་མ་གྲོལ་བ་ཡིན་དུས་ཙང་ནས་རང་གི་ཐོབ་བྱའི་ཡོན་ཏན་ཡིན་ན་ཡང་ཆ་ཚང་བ་ཞིག་ཐོབ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་གཞན་དོན་གྱི་ཕྲིན་ལས་ཡོང་ཐུབ་ཡག་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ཡང་ཅིག་མཐར་ཐུག་གི་ཐོག་ནས་ཐོབ་བྱ་ཡང་དག་པ་ཅིག་མེད་པ་རེད། ད་འོ་ན་ག་རེ་དགོས་རེད་ཟེར་ལབ་པ་ཡིན་ན། ད་ང་ཚོ་སོ་སོ་སྡུག་བསྔལ་མི་འདོད་པ་ཞིག་སེམས་ཅན་ཚང་མ་ལོ་ཅིག་ཆུང་ཙག་ཅིག་གྲོག་སྦུར་ཚུན་ཆད་ནས་ཆུང་ཙག་དེ་ནི་འབུ་དང་ཅིག་ཤིང་དང་སྲོ་མ་ཚུན་ཆད་ནས་གང་ལྟར་ཅིག་ཆེ་བ་མི་དང་ལྷ་དང་ལྷ་མ་ཡིན་པའི་བར་ཚང་མ་ལོ་མི་འདོད་པ་སྡུག་བསྔལ། འདོད་པ་བདེ་བ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ང་ཚོ་ད་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད། སྐྱེ་བ་འདི་གཅིག་པུ་མ་རེད། ཐོག་མ་མེད་པའི་དུས་ནས་བྱས་སྐྱེ་བ་འགོ་བསླངས་ཚར་རེད། མ་འོངས་པ་ལ་ཡིན་ན་ཇི་སྲིད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་ཀྱི་བར་དུ་ལུ་གུ་རྒྱུད་ནས་མུ་མཐུད་བྱས་སྐྱེ་རྒྱུ་ཡིན་པ་དེ་འདྲ་ཡིན་དུས་ཙང་ནས་ད་སེམས་ཅན་གྱི་ལྟོ་ཚོད་ཚང་མ་ལོ། ང་རང་ཚོ་ཕ་མ་མ་བྱས་པ་གཅིག་ཀྱང་མེད་པ་རེད། ར། གཅིག་གང་ཟེར་རེད། ཕ་མ་བྱེད་རེས་ཀྱི་ཚེ་འདི་གི་ཕ་མས་བྱས་པ་ནང་བཞིན་གྱི་དེ་ནས་དང་པོ་ལུས་བྱིན། དེ་ནས་སྲོག་བྱིན། དེ་ནས་ད་ཅིག་བླང་དོར་བསྟན། གང་ལྟར་ཅིག་ད་མི་བཟོས་བྱས། དེ་ནས་མི་གོ་ཆོད་པ་བཟོས་བཟོ་ཡག་འདུག་ལ་ཕ་མའི་དྲིན་ལ་བརྟེན་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་ད་སེམས་ཅན་དུ་བཏགས་པ་ཚང་མ་ལོ་ཕ་མ་ཡིན་པ་ཡིན་ན་ཡང་ད་སྐྱེ་འཆི་འཕོས་ཡོང་དུས་སྐབས་ལ་ཡང་ཨ་ནི་ངོ་མ་ཤེས་པ། ཨ་ནི་འགའ་ཤས་ང་ཚོ་དགྲ་ལ་མཐོང་། འགའ་ཤས་གཉེན་ལ་མཐོང་། འགའ་ཤས་ཕ་མའི་འགྲོ་བ་ཆགས་ཐུགས་ཆེ་བྱེད་ཀྱི་ཡོད་རེད་མ་གཏོགས། དངོས་གནས་བྱས་པ་ཡིན་ན་ང་ཚོ་ལ་གང་ལྟར་བ་གི་གནོད་ཅིང་འཚེ་བར་བྱེད་མཁན་གྱི་སྡང་བའི་དགྲ་བོ་ཐམས་ཅད་ཀྱང་དོན་དངོས་ལ་བྱས་པ་ཡིན་ན་ང་ཚོ་ཕ་མ་རེད་ཀྱི་ཡོད་རེད། ཕ་མ་ཡང་ཨ་ནི་ལན་རེ་རེ་ཙམ་མ་ཡིན་པར་ལན་གྲངས་དུ་མ་བྱས། བྱེད་རེ་བཞིན་དུ་ཕ་གི་གནོད་པ་དུ་མ་མི་བསྐྱལ། ཕན་པ་ཚད་མེད་པ་བཏང་མཁན་གྱི་དྲིན་ཆེན་ཤ་སྟག་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཅིག་དེ་འདྲའི་གི་ཕ་གི་ད་དྲིན་ཆེན་གྱི་ཕ་མ་ཚོ་ཕ་གི་བློས་བཏང་བྱས། དེ་ནི་སོ་སོ་གཅིག་པོ་ད་ཞི་བ་མྱ་ངན་ལས་འདས་པའི་ད་ཅིག་ཞུས་པ་ཞི་བ་མྱ་ངན་ལས་འདས་པའི་གོ་འཕང་དོན་དུ་གཉེར་བ་ཡིན་ན་དེ་མ་འགྲིག་རེད། རང་གི་བུ་ལ་ཡང་མ་ཆགས་པའི་ཉན་ཐོས་རྣམས་ནི་སྐལ་བ་དམན་གསུངས་པ་རེད། འདི་འདྲ་ཡིན་དུས་ཙང་ནས་དཔེར་ན་གང་དུ་འཇིག་རྟེན་ངོས་ནས་ཆ་བཞག་པ་ཡིན་ན་ཡང་ཚེ་འདི་གི་དབང་དུ་བཏང་པ་ཡིན་ན་ཡང་ཅིག་སོ་སོའི་ཕ་མ་རེད། སྤུན་ཀྱག་རེད། གང་ལྟར་ཅིག་མཛའ་བཤེས་ལ་སོགས་པ་གང་ལྟར་ད་བརྩེ་བ་ཆེ་ཤོས་ཡོད་ས་དེ་ནི་དཀའ་ངལ་ཞེ་པོ་ཡོད་ས་ཅིག་ནང་ལ་ལྷུང་། ཨེ་ནི་སོ་སོ་གཅིག་པོ་ཅིག་སྐྱིད་ས་ཡག་ས་ཅིག་ལ་ཡང་ཐར་བ་ཡིན་ན་ད་ཅིག་མི་ཁྲེལ་ངོ་ཚ་ཡོད་མཁན་ཅིག་ཡིན་ན་སྐྱིད་པོ་ཡོང་རྒྱུ་མ་རེད། ཕན་ཐོགས་ལ་མ་ཐོགས་ལ་གང་ལྟར་ཅིག་སོ་སོའི་བརྩེ་བ་ཡོད་ས་དེ་ཅིག་དེ་ཅིག་སྡུག་བསྔལ་ལས་སྐྱབས་ཡག་དང་། དེ་གས་ཅིག་རོགས་པ་རུ་བྱེད་ཡག་གི་ཐབས་ཤེས་ཅིག་བྱེད་ཡག་གི་བསམ་བློ་གཏོང་དགོས་པ་ཆགས་ཡོད། དེ་འདྲ་ཡིན་དུས་ཙང་ནས་ད་རང་ཚོ་ཅིག་དབང་ཞུ་ཡག་དང་ཆོས་སྒྲུབ་ཡག་དེ་སོ་སོ་གཅིག་པོ་གི་དོན་དག་མ་ཡིན་པར། ནམ་མཁས་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་ཕ་མ་ཡིན་དུས་ཙང་ནས་ཐམས་ཅད་སྡུག་བསྔལ་ལས་སྐྱབས་ཡག་དང་། བདེ་བ་ལ་འགོད་ཡག་དེ་འདྲ་ཅིག་གི་བསམ་བློ་བཏང་དགོས་ཡོད་རེད། འདྲའི་བསམ་བློ་བཏང་དགོས་ཡོད་རེད། ད་ལྟ་ང་ཚོ་ལ་སོ་སོའི་སྐྱེ་བོ་ཞིག་ཁ་བརྡ་འདི་འདྲ་ཞིག་འོག་ནས་དེ་ནས་སྐྱབས་ཐུབ་ཡ་ཡོད་མ་རེད། ང་ཚོ་ལ་ཡང་ཅིག་སོ་སོའི་ད་ལས་ཉོན་མོངས་ཀྱི་ག་དེ་གི་ས་ལ་ཡ། ཁ་སོར་ཅིག་རང་དབང་མེད་པ་ཕར་འགྲོ་ཡ་རེད་མ་གཏོགས་ཏེ། ང་ཚོ་ལ་ཡང་རང་དབང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་ག་རེ་བྱེད་དགོས་ཟེར་ལབ་པ་ཡིན་ན། ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱབས་ཡ་དང་བདེ་བ་ལ་འགོད་ཡ་གི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཡོད་རེད། སྤངས་རྟོགས། སྤངས་རྟོགས་ཀྱི་ཡོན་ཏན་མཐར་ཐུག་པ་དཀའ་ངལ་གྱི་རྫོགས་པའི་སངས་རྒྱས། ཁ་སོར་དེ་སུ་དང་། མི་གནས་པའི་མྱ་ངན་ལས་འདས་པ། སྲིད་ཞི་གཉིས་ཀྱི་སྲིད་པ་ཁམས་གསུམ་འཁོར་བ་དང་ཞི་བ་མྱ་ངན་ལས་འདས་པ་གི་མཐའ་གཉིས་ལ་མི་གནས་པའི་མྱ་ངན་ལས་འདས་པ། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ན། དེ་ནི་ཅེས། སྐད་ཅིག་རེ་རེ་ལ་ཡང་སེམས་ཅན་དཔག་ཏུ་མེད་པ་སྡུག་བསྔལ་ལས་བསྒྲལ། བདེ་བ་ལ་བཀོད། དེ་འདྲས་གནང་ཐུབ་ཡག་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནས། འོ་དེ་ནས་ད་རང་གི་དམིགས་ཡུལ་གཙོ་བོ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཆེད་དུ། ཨ་ནི་དབང་ཞུ་ཡག་དང་ཆོས་སྒྲུབ་ཡག་ཉམས་ལེན་བྱས་པ་ཡིན་ན། འོ་དེ་ནི་དཔེ་མ་སྲིད་པ་དེ་འདྲའི་གི་བསམ་པ་ཡུད་ཙམ་སྐྱེས་པ་ལ་ཡང་ཨ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། ཨ་ནི་དེ་འདྲའི་གི་བ་ག་ད་བསམ་པ་ཁྱད་དུ་འཕགས་པ་རྨད་དུ་བྱུང་བ་དེ་འདྲའི་ཡུད་ཙམ་སྐྱེས་པ་ཡིན་ན། ཨ་ནི་རང་གི་ཚེ་འདིའི་འགལ་རྐྱེན་བར་ཆད་སེལ་ཡག་དང་། ཚེ་དང་བསོད་ནམས་རྒྱས་ཡག་དང་། བྱ་བ་ལམ་འགྲོ་ཡོང་ཡག་དང་། དེ་ཡང་དེ་འདྲའི་དོན་དག་ཆུང་ཆུང་ཆགས་ཚར། ཁོ་རང་བཞིན་གྱིས་ངམ་ངམ་ཤུགས་ཤུགས་ཀྱིས། དཔེར་ན་རྩ་བའི་ཞིང་ཁ་ཡག་པོ་སྐྱེས་པ་ཡིན་ན། ཨ་ནི་རྩྭ་དང་ཕུབ་མ་ལ་སོགས་ཁོ་རང་བཞིན་ཞོར་ལ་ཡང་ཡོང་སྟེ། དེ་ནང་བཞིན་བྱས་ནས་ང་ཚོ་ད་ལྟ་ཡོངས་གྲགས་ཀྱི་མི་ཚོ་གི་ད་དོན་དུ་གཉེར་ཡག་ཅིག་ཚེ་དང་བསོད་ནམས་རྒྱས་ཡག་བྱ་བ་ལམ་འགྲོ་ཡོང་ཡག་དང་ཅིག་ཟེར་ཡག་གི་དེ་ཁོ་རང་བཞིན་གྱིས་ངམ་ངམ་ཤུགས་ཤུགས་ཀྱིས་ཡོང་བསྡད་ཡག་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་དེ་རིང་ཁ་སང་ཅིག་དུས་བཟང་ཁྱད་པར་ཅན་འདི་འདྲའི་སྐབས་ལ་ཡ་གཙོ་ཆེ་ཤོས་ང་ཚོ་བསམ་པ་ཡག་པོ་འཁྱེར་བྱས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ལས་བསྒྲལ་ཡག་དང་། སེམས་ཅན་ལ་མཐའ་མེད་པ། ནམ་མཁའ་ལ་མཐའ་མེད་པ་བཞིན་དུ་སེམས་ཅན་ལ་མཐའ་མེད་པ། མཐའ་མེད་པའི་སེམས་ཅན་རེ་རེ་ནས་བྱས་ནས་དེ་དག་ཐམས་ཅད་ཀྱི་བར་གྱི་སྡུག་བསྔལ་ལས་བསྐྱབ་ཡག་དང་བདེ་བ་ལ་འགོད་ཡག་དེ་འདྲའི་གི་ཆེད་དུ་ཨ་ནི་བླ་མ་ཐམས་ཅད་མཁྱེན་པ་རྫོགས་པ་སངས་རྒྱས་ཀྱི་གོ་འཕང་དེ་ཅི་ནས་ཀྱང་ཐོབ་དགོས་ཀྱི་འདུག་ངེས་པར་དུ་ཐོབ་དགོས་ཀྱི་འདུག་བསམ་པའི་བསམ་པ་དུང་དུང་པ་ཞིག་སྐྱེས་ན། ཨ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། ཚེ་སྒྲུབ་ལ་དེ་ལས་ལྷག་ཡོད་མ་རེད། རིམ་གྲོ་ཡིན་ན་དེ་ལས་ལྷག་ཡོད་མ་རེད། ཕྱི་མའི་ལམ་རྒྱགས་ཟེར་ནས་དེ་ལས་ལྷག་ཡོད་མ་རེད། ཇི་ལྟར་འདི་འདྲ་ཡིན་དུས་ཙང་ནས་འདི་འདྲའི་གི་ཐོག་གི་ད་བསམ་པ་དུང་དུང་པ་ཞིག་སྐྱེ་ཡག་གལ་ཆེན་པོ་བྱས། ཨ་ནི་དེ་འདྲའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཡང་ཨ་ནི་ད་ག་ཚང་ཐོབ་རོགས་བྱས་ན་བསམ་པ་དང་ཐོབ་པ་ཤོག་ཅེས་ནས་སྨོན་ལམ་རྒྱག་ཡག་དང་དེ་འདྲའི་གི་ཨ་ནི་ཐོབ་ཀྱི་ཡོད་མ་རེད། འདི་ཐོབ་ཡག་ལ་ཡང་ཨ་ནི་དཀའ་ལས་ཞེ་དྲག་རྒྱག་དགོས་ཡོད་རེད། ཚོགས་རྒྱ་ཆེན་པོ་བསགས་དགོས། སྒྲིབ་པ་སྦྱང་དགོས་ཡོད་རེད། ཚོགས་བསགས་དགོས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཨ་ནི་ད་སྔོན་བྱོན་འདས་པའི་དུས་ཀྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་གཤེགས་པའི་ཨ་ནི་ཤུལ་ལམ་ད་གང་ལྟར་ཅིག་ལམ་ལ་ཡར་བསླབས་ནས། ཨ་ནི་དེ་ནས་ད་ལམ་ལ་བསླབ་ཡག་གི་ཆ་ཤས་ལ་ད་ད་ལྟ་དེ་དབང་ཞུས་བྱས། ཨ་ནི་གང་ལྟར་དེ་གིས་དེ་གསུངས་པའི་དམ་ཚིག་དང་སྡོམ་པའི་ཚོགས་ལ་སྲུང་སྡོམ་ཚུལ་བཞིན་དུ་བྱེད་ཀྱི་ཡིན་བསམ་པ། ཨ་ནི་ད་ག་ནང་བཞིན་ཆོས་ཉན་པའི་ཀུན་ཏུ་སྤྱོད་པ་ཡིན་ན་ཡང་། ཀུན་སྤྱོད་ཡིན་ན་ཡང་དེ་ནས་སྐྱེས་པ་རང་གི་རྒྱུད་ལ་རབ་ཏུ་དམའ་བས་བསྟན་པ་འདུག་དུལ་བའི་བག་གིས་ཉེ་བར་བཞག་དགའ་དང་ལྡན་པའི་མིག་གིས་བལྟ། ཚིག་གི་བདུད་རྩི་འཐུང་བ་བཞིན། རབ་ཏུ་དག་ལ་དྲི་མེད་བློས། ནད་པས་སྨན་པའི་ངག་ཉན་ལྟར། རིམ་གྲོ་བསྐྱེད་དེ་ཆོས་ཉོན་ཅིག་ཅེས་གསུངས་པ་ནང་བཞིན། ཨ་ནི་ཆོས་སྟོན་པའི་སློབ་དཔོན་ལ་སྨན་པའི་འདུ་ཤེས། ཆོས་ལ་སྨན་གྱི་འདུ་ཤེས། རང་ཉིད་ལ་ནད་པའི་འདུ་ཤེས། རང་གི་རྒྱུད་ལ་ཡོད་པའི་ཆགས་སྡང་གིས་མཚོན་པའི་ཨ་ནི་ཉོན་མོངས་པ་རྣམས་ལ་ནད་དྲག་པོའི་འདུ་ཤེས། ཆོས་ཉམས་སུ་ལེན་པ་ལ་ནད་ཉེ་བར་གསོ་བའི་འདུ་ཤེས། གྲྭ་བ་རྣམས་ལ་ནད་གཡོག་གི་འདུ་ཤེས། འོ་ད་དེ་འདྲའི་གི་འདུ་ཤེས་དང་ལྡན་པའི་སྒོ་ནས་ཨ་ནི་ཉན་དགོས་པ་ཡིན་པ་རེད། ཞུ་དབང་ཆོས་ཞུ་དགོས་ཡིན་པ་རེད། དེ་ལ་ཡང་དེ་ནི་ད་དབང་ཆོས་ཞུ་ཡག་གི་ག་རེ་རེད་ཟེར་ན། ད་ང་རང་ཚོ་ད་ལྟ་རྟེན་ཐོབ་པར་དཀའ་བ་དལ་འབྱོར་གྱི་མི་ལུས་ཐོབ། མཇལ་དཀའ་བ་སངས་རྒྱས་ཀྱི་བསྟན་པ་དང་མཇལ། འཕྲད་དཀའ་བ་དགེ་བའི་བཤེས་གཉེན་དང་འཕྲད། ཨ་ནི་ད་གང་ལྟར་ཅིག་མདོ་སྔགས་ སྔགས་ཟུང་འབྲེལ་གྱི་བསྟན་པ་རིན་པོ་ཆེ་འདི་ལྟ་བུ་ཞིག་ཁོ་གིས་ཉམས་སུ་བླང་དུ་ཡོད་པའི་སྐབས་དེ་ལ་ཡ། ཨ་ནི་ག་སོང་རེད། ད་ཆོས་སྒྲུབ་ཡ་ཟེར་ན་ཞེ་དྲག་གལ་ཆེན་པོ་ཡིན་པ་རེད། རེད་བ། གང་ཡིན་ཟེར་ན། ད་ང་རང་ཚོ་ད་ལྟ་གདན་སའི་འཛམ་བུ་གླིང་འདིའི་ནང་ལ་ཡང་ཅིག་མི་རིགས་འདྲ་མི་འདྲ་ཡོད་རེད། ཆོས་ལུགས་འདྲ་མི་འདྲ་ཡོད་རེད། ལྟ་བ་འདྲ་མི་འདྲ་ཡོད་རེད། སྤྱོད་པ་འདྲ་མི་འདྲ་ཡོད་རེད། དེ་ཡིན་ན་ཡང་ཚང་མ་ལོག་པའི་དམིགས་ཡག་དེ་ཨ་ནི་སྡུག་བསྔལ་ཞི་ཡག་ཅིག་དང་བདེ་སྐྱིད་ཐོབ་ཡག་ཅིག་དོན་དག་ལ་ཨ་ནི་གང་གས་འབད་བརྩོན་བྱེད་ཀྱི་ཡོད་རེད། བདེ་སྐྱིད་ཐོབ་ཡག་དོན་དག་ལ་ཡང་དགེ་བ་བསགས་ཀྱི་ཡོད་རེད། བདེ་སྐྱིད་ཐོབ་ཡག་དོན་དག་ལ་སྡིག་པ་བསགས་ཀྱི་ཡོད་རེད། ད་ལྟ་གང་དང་གང་བྱས་པ་ཡིན་ན་ཚང་མ་ལོག་བདེ་སྐྱིད་ཐོབ་ཡག་ཆེད་དུ་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་ད་ཅིག་བདེ་སྐྱིད་ཐོབ་ཡག་ཆེད་དུ་ཕྱི་དངོས་པོའི་ཡར་རྒྱས་ཅིག་བཏང་བྱས། འདས་པའི་དུས་རབས་ཀྱི་ནང་ལ་ཡང་ཕྱི་དངོས་པོ་ཡར་རྒྱས་ཞེ་པོ་ཕྱིན་ནས། ཅིག་ད་ཚན་རིག་དང་འཕྲུལ་འཁོར་ལ་སོགས་པ་དེ་འདྲའི་གི་ཐོག་ནས་ཡར་རྒྱས་ཆེན་པོ་ཕྱིན་བྱས། ད་ལྷག་པར་ད་ལུང་པ་འདི་བ་བཟོ་ལྟ་འདུག་ད་ཅིག་ཡར་རྒྱས་ཞེ་དྲག་འགྲོ་བའི་ལུང་པའི་ནང་ལ་ཡང་ད་ག་འདྲ་ཞིག་ཡིན་ཀྱང་ཚང་མ་ལ་སྐྱེད་ཚལ་བཏང་གི་རེད། དེ་འདྲའི་ཡར་རྒྱས་ཆེན་པོ་ཕྱིན་བྱས་སྤྱིར་བཏང་མི་ལ་ཡང་ཞེ་དྲག་ཕན་ཐོགས་ཕན་ཐོགས་རྒྱ་ཆེན་པོ་ཡོང་གི་ཡོད་རེད། དེ་ཡིན་ན་ཡང་ག་ཟེར་བ་རེད། ང་རང་ཚོ་དོན་དུ་གཉེར་བྱའི་གཙོ་བོ་ནང་སེམས་ཀྱི་བདེ་སྐྱིད་འདི་ཨེ་ནས་ཕྱི་དངོས་པོ་ཡར་རྒྱས་ཕྱིན་པ་གཅིག་པོ་གིས་ཡོང་ཐུབ་ཀྱི་མེད་པ་ཅིག་གསལ་པོ་ཞེ་དྲག་ཡིན་པ་རེད། ཕྱི་དངོས་པོ་ཡར་རྒྱས་ཕྱིན་པ་གཅིག་པོ་གིས་གང་ཚོ་བདེ་སྐྱིད་དངོས་གནས་ཡོང་ཐུབ་ཀྱི་ཡོད་པ་ཡིན་ན། ད་ནུབ་ཕྱོགས་རྒྱལ་ཁབ་ཚོའི་ནང་ལ་ཡང་དེ་ཚོ་ཨ་ནི་ཞེ་པོ་ཅིག་སྐྱིད་པོ་ཞེ་པོ་ཡོང་དགོས་ཡ་ཚོད་ཡོད་རེད། དེ་ཡིན་ན་ཡང་དེ་ག་ཚོད་རེད། ནང་སེམས་ཀྱི་བདེ་སྐྱིད་དངོས་གནས་དེ་ཐོབ་ཐུབ་ཀྱི་མེད་པ་དེ་ང་ཚོ་གསལ་པོ་ཞེ་དྲག་ཧ་གོ་གི་རེད་བ། ག་ཚོད་རེད་ཅིག་ད་ག་པར་ཕྱིན་པ་ཡིན་ནའི་ཅིག་དཔེར་ན་ཅིག་ཕྱིའི་ཅིག་ག་ཚོད་རེད། ཟས་གོས་ལ་སོགས་པ་དེ་འདྲའི་ཐོག་ནས་སྡུག་བསྔལ་མེད་པ་ཡིན་ན་ཡང་། ཡང་དེ་མ་ཡིན་པའི་རྣམ་གྲངས་གཞན་ཅིག་ཐོག་ནས་གང་ལྟར་ཅིག་ག་པར་ཕྱིན་པ་ཡིན་ནའི། ད་ཁམས་གསུམ་འཁོར་བ་ཟེར་ན་ག་པར་སྐྱེས་པ་ཡིན་ན་ཐམས་ཅད་སྡུག་བསྔལ་གྱི་རང་བཞིན། སྡུག་བསྔལ་གྱི་ཕུང་པོ། སྡུག་བསྔལ་གྱི་ཡོ་ལང་རེད་ཟེར། དཔེ་ཆ་ནང་གསུངས་པ་དེ་དངོས་གནས་དྲང་གནས་ང་ཚོ་དངོས་ཡོད་གནས་ཚུལ་གྱི་ཐོག་ནས་གསལ་པོ་ཞེ་པོ་ཅིག་ར་འཕྲོད་ཡོང་གི་འདུག་པ། དེ་དང་འདི་འདྲ་ཡིན་དུས་ཙང་ནས་ད་དངོས་གནས་ནང་སེམས་ཀྱི་བདེ་སྐྱིད་དེ་ནི་སེམས་ལ་ཡ་ནང་གི་སེམས་ལ་ཡ་འགྱུར་བ་བཏང་བྱས་སེམས་ལ་འགྱུར་བ་ཕྱིན་པ་ཡིན་ན་ཨ་ནི་ནང་སེམས་ཀྱི་དངོས་གནས་དྲང་གནས་ཀྱི་བདེ་སྐྱིད་དེ་ཐོབ་ཐུབ་ཡ་ཅིག་ཡིན་པ་རེད། དེ་ནི་དེ་ག་འདྲ་ཞིག་ཐོབ་པ་རེད་ཟེར་ན་ནི་ཆོས་བྱས་ཏེ་ཆོས་ཀྱི་ཉམས་ལེན་གྱི་ཐོག་ནས་ཨ་ནི་ད། ཁ་སོ་ནང་སེམས་ཀྱི་བདེ་སྐྱིད་དངོས་གནས་ཐོབ་ཡག་ཞིག་ཡིན་པ་རེད། ཆོས་འཛམ་བུ་གླིང་ནང་ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་རེད། ཆོས་ལུགས་ཚང་མ་ལ་རང་རང་སོ་སོའི་ཁྱད་ཆོས་ཟེར་ནས་མི་འདུག་གང་ལྟར་ཅིག་མི་ལ་ཡ་མིའི་སྤྱི་ཚོགས་ལ་ཡ་ཕན་ཐོགས་རྒྱ་ཆེན་པོ་ཡོང་གི་ཡོད་རེད། དེ་ཡིན་ན་ཡང་ང་ཚོ་ནང་པ་སངས་རྒྱས་དང་སྟོན་པ་ཐུགས་རྗེ་ཅན་གྱིས་གསུངས་པའི་ཨ་ནི་ཆོས་འདི་ད་གཞན་དང་མ་འདྲ། ཅིག་དད་པ་གཅིག་པོ་གི་ཐོག་ནས་འགྲོ་ཡ་མ་ཡིན་པར། དངོས་སྟོབས་རིགས་པའི་ལམ་ནས་ཨ་ནི་དྲངས་ཏེ་ཡོད་པ། དེ་འདྲ་ཅིག་ཡིན་དུས་ཙང་ནས་དེ་རིང་ཁ་སང་མི་ཚོས་ད་ཅིག་ཚན་རིག་གི་ཁ་སོ་ཡར་རྒྱས་ཤིན་ཏུ་ཕྱིན་ཏེ་མི་ཚང་མ་ལོག་ད་རིག་པ་རྣོ་རུ་ཕྱིན། ཅིག་དད་པ་ཆེན་པོ་རེད་ད། ཅིག་རྩ་ཆེན་པོ་རེད་ད་ཟེར་ཙམ་གྱིས་དེ་ནི་ངེས་ཤེས་འདྲོངས་ཐུབ་ཡ་ཡོང་གི་མེད་པ་ཡིན་དུས་ཁོ་ཅིག་རྒྱུ་མཚན་གྱི་ཐོག་ནས་འགྲོ་དགོས་ཡ་ཡིན་དུས་ཙང་ནས་དེ་ནི་ནང་པ་སངས་རྒྱས་པའི་ཆོས་དེ་ཐོག་མ་ཉིད་ནས་ཁོ་རང་དངོས་སྟོབས་རིགས་པའི་ལམ་ནས་དྲངས་བྱས་འགྲོ་གི་ཡོད་རེད་མ་གཏོགས། ཅིག་ཁ་སོ་དད་པ་གཅིག་པོ་དང་ཅིག་རྒྱུ་མཚན་མེད་པ་ད་ག་སེ་འགྲོ་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཁོ་དངོས་ཡོད་གནས་ཚུལ་དང་ཞེ་པོ་ཅིག་འཚམ་པོ་ཞིག་ཡོང་གི་ཡོད་པ་ཡིན་དུས་ཁོས་ད་རེས་ཁ་སང་འཛམ་བུ་གླིང་གང་ས་གང་ལ་ཡང་ནང་པའི་ཆོས་ལ་དད་པ་དང་དོ་སྣང་དང་དོན་གཉེར་བྱེད་མཁན་ད་ཉིན་རེ་ཉིན་རེ་བཞིན་དུ་ཇེ་རྒྱ་ཆེན་པོར་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལ་ཡང་ཨ་ནི་ད་ཆོས་བྱས་ན་ཨ་ནི་དགེ་མཚན་ག་རེ་ཡོད་རེད། ཆོས་མ་བྱས་ན་སྐྱོན་ག་རེ་ཡོད་རེད། ཆོས་བྱས་ན་ཨ་ནི་བྱེད་སྟངས་ག་འདྲ་ཞིག་བྱེད་དགོས་རེད་ལབ་པ་ཡིན་ན། ད་ཆོས་བྱས་ན་ཨ་ནི་གང་ཟེར་ཆོས་བྱེད་ཡག་གི་མ་རྩ་ལ་མ་སོང་གཙོ་བོ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་བདེ་གཤེགས་སྙིང་པོས་འགྲོ་བ་ཡོངས་ལ་ཁྱབ་ཅེས་གསུངས་པ། སེམས་ཅན་ཚང་མ་ལ་ ལུས་ལ་ཡང་བདེ་བར་གཤེགས་པའི་སྙིང་པོས་ཁྱབ་ཅིང་གང་ལྟར་ཅིག་སེམས་ཅན་གྱི་སེམས་ཀྱི་གང་ཞིག་རེད། ད་སེམས་ཉིད་ཟེར་ནས་མི་འདུག་སེམས་ཀྱི་གནས་ལུགས་དང་། ཨ་ནི་སངས་རྒྱས་ཀྱི་ཡེ་ཤེས་གཉིས་གནས་ལུགས་ཀྱི་ཆ་ནས་བྱས་པ་ཡིན་ན་ཨ་ནི་ཁྱད་པར་མེད་དེ་ཡིན་ཞིང་། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་སེམས་ཅན་དུ་བཏགས་ཚད་ཚང་མ་ལོག་སྟེ་ཕར་དང་ཕྲད་ན་ཨ་ནི་སངས་རྒྱས་ལུགས་ཡིན་པ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་སོ་སོས་འབད་བརྩོན་བྱས་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡག་ཅིག་ཡིན་དུས་ཙང་ནས་ཨ་ནི་ད་ཆོས་བྱེད་ཡག་གི་མ་རྩ་ལ་མ་སོང་ན་གཙོ་བོ་དེ་དེ་ཡིན་པ། སེམས་ཅན་རྣམས་ནི་སངས་རྒྱས་ཉིད། འོན་ཀྱང་གློ་བུར་དྲི་མས་བསྒྲིབས། དེང་སང་ནས་ནི་སངས་རྒྱས་ཉིད་ཟེར་གསུངས་པ། འོ་ན་སེམས་ཅན་ལ་སངས་རྒྱས་ཡིན་ན་ཁྱད་པར་ཞིག་ཡོད་མ་རེད། ཁྱད་པར་ཏན་ཏན་ཡོད། སེམས་ཅན་ལ་སངས་རྒྱས་ཡིན་ན་ཡང་ས་དང་ལམ་གྱི་ཁྱད་པར་ཡོད། གང་ཡིན་ཟེར་ན་སེམས་ཅན་ཟེར་ན་ད་ལས་དང་ཉོན་མོངས་པའི་དབང་གིས་བཅིངས་ནས་ག་སོ་རེད། ཅིག་རང་དབང་མེད་པ། ཅིག་སོ་སོ་ལ་རང་དབང་མེད་པ། ཨ་ནི་སྡུག་བསྔལ་གྱི་ག་བ་ཡིན་སྐྱེས་པ་ཡིན་ན་ཐམས་ཅད་འཁོར་བའི་གནས་སུ་ཚུད་པ་ཐམས་ཅད་འཁོར་བ་ཟེར། ཡིད་བརྟན་མེད་པ་གང་ལྟར་ལུས་པོ་ཡིན་འཁོར་བསྡད་བྱས་སྡུག་བསྔལ་གྱི་རྣམ་གྲངས་ཚད་མེད་པ་མྱོང་མཁན་གྱི་གང་ཟག་དེ་སེམས་ཅན་ཡིན་པ་རེད། སངས་རྒྱས་ཟེར་ན་ད་དེ་དག་གི་དེ་གའི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་མཐའ་དག་སྒྲིབ་པ་མཐའ་དག་ལས་གྲོལ་ནས་ཨ་ནི་གཅིག་གི་སྤངས་རྟོགས་ཀྱི་ཡོན་ཏན་གང་དག་མཐར་ཐུག་པ་མངའ་མཁན་གྱི་དེ་ལ་ཡང་ཨ་ནི་སངས་རྒྱས་ཞུ་བའི་དེ་ཡིན་དུས་ཙང་དེ་གཉིས་ལ་ཁྱད་པར་ཞིག་ཡོད། དེ་ཡིན་ན་ཡང་གཞི་རྩའི་ཆ་ནས་གཞི་ཁོ་རང་གི་ཆ་ནས་ཁྱད་པར་མེད་དེ་ཡིན། ཡིན་ན་ཡང་ན་ཁྱད་པར་དེ་ག་རེ་བྱུང་ཡོད་ཟེར་ན། ད་ང་ཚོ་ཡིན་ནི་དེ་འདྲའི་གི་ཕ་གའི་སེམས་ཀྱི་རང་བཞིན་གྱི་གནས་ལུགས་མ་རྟོགས། སེམས་ཀྱི་རང་བཞིན་གྱི་གནས་ལུགས་མ་རྟོགས་པ་བྱས་ཡིན་ནི་དེའི་ཚབ་ལ་ཡང་ཨ་ནི་ཅིག་ངའོ་སྙམ་པའི་འཛིན་སྟངས་ཤིག་སྐྱེས། དེ་ལ་བརྟེན་ནས་ག་སོ་རེད། ཅིག་ང་ཟེར་ཡ་ཅིག་ངར་འཛིན་གྱི་བློ། མ་རིག་པའི་བློ་དང་ངར་འཛིན་གྱི་བློ་སྐྱེས། དེ་ལ་བརྟེན་ནས་ཨ་ནི་ག་སོ་རེད། དེ་བས་ན་གཞན་དུ་ཤེས། ད་ང་ཟེར་ཡ་མེད་དུས་ཨ་ནི་དེ་ལ་ལྟོས་པའི་གཞན་ཟེར་ཡ་ཅིག་ཆགས་ཀྱི་ཡོད། དེ་འདྲའི་ཡིན་ང་དང་རང་དང་གཞན་ཟེར་ཡ་ཅིག་ཡོད་དུས་ཨ་ནི་ཆགས་སྡང་གི་བློ། རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བ། ལས་འབྲས་ལ་རྨོངས་པ་དང་དེ་འདྲའི་ཆགས་སྡང་གི་བློ་སྐྱེས། དེ་ལ་བརྟེན་ནས་ཨ་ནི་ཅིག་ང་རྒྱལ་དང་ཕྲག་དོག་དང་ལ་སོགས་པ་དང་གང་ལྟར་ཅིག་ཉོན་མོངས་པའི་བློ་མང་པོ་སྐྱེས་བྱས་ཨ་ནི་དེ་ཡི་ལས་བསགས། དེ་ལ་བརྟེན་ནས་ཨ་ནི་འཁོར་བ་ལ་འཁྱམས་བྱས་ཡོད་ད་དུ་བྱས་ནས་གང་ལྟར་ཉོན་མོངས་པ་ཤེས་བྱའི་སྒྲིབ་པའི་སྒོ་ནས་ཡོངས་སུ་བསྒྲིབས་ནས་ཡོད་པ་ཡིན་དུས་ཙང་ནས་ཨ་ནི་ད་སེམས་ཅན་ཟེར་ཆགས་པ། ད་དེ་འདྲ་ཡི་སྒྲིབ་པ་དེ་ཕར་སྒྲིབ་པ་གཉིས། སེམས་ཅན་རྣམས་ནི་སངས་རྒྱས་ཉིད། འོན་ཀྱང་གློ་བུར་དྲི་མས་བསྒྲིབས་ཞེས་གསུངས་པ། གློ་བུར་དྲི་མས་བསྒྲིབས་པའི་སྒྲིབ་པ་གཉིས་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པས་ཁོས་བཅིངས་ནས་ཡོད་པ་ཡིན་དུས་ཙང་ནས་སེམས་ཅན་ཆགས་པ། དེ་ལས་གྲོལ་བ་ཡིན་ན་ཡིན་ནའི་སྒྲིབ་པ་གཉིས་པོ་དེ་སེམས་ཀྱི་རང་བཞིན་ལ་ཡོད་པ། སྒྲིབ་པ་གཉིས་པོ་དེ་སེམས་ཀྱི་རང་བཞིན་ལ་ཡོད་པ་ཡིན་ན་ཨེ་ནི་སྤང་ཐུབ་ཡག་ཡོད་མ་རེད། ཡིན་ན་ཡང་སྒྲིབ་པ་གཉིས་པོ་དེ་སེམས་ཀྱི་རང་བཞིན་ལ་ཡོད་མ་རེད། སྒྲིབ་པ་གཉིས་པོ་དེ་གློ་བུར་གྱི་དྲི་མ་ཡིན་པ་རེད། གློ་བུར་གྱི་དྲི་མ་དཔེར་ན་ནམ་མཁའ་ལ་ཡང་སྤྲིན་པ་འཁོར་ཡོད་ན་ཁོ་གློ་བུར་གྱི་སྤྲིན་པ་རེད་མ་གཏོགས་ནམ་མཁའི་གཤིས་ལ་ཡོད་མ་རེད། དེ་ནང་བཞིན་བྱས་ན་སེམས་ཀྱི་གཤིས་ལ་ཡང་དྲི་མ་ཡོད་མ་རེད། སེམས་ཀྱི་གཤིས་ལ་དྲི་མ་མེད་པ་ཡིན་དུས་ཙང་ནས་དྲི་མ་དེ་གཉིས་དེ་སྤང་ཐུབ་ཡག་ཅིག་ཡིན་པ་རེད། དྲི་མ་དེ་གཉིས་དེ་སྤངས་པ་ཡིན་ན་ཨེ་ནི་སངས་རྒྱས་ཆགས་ཀྱི་ཡོད། དེ་ཡིན་དུས་ཙང་ནས། འོ་ད་ང་ཚོ་ག་སོར་ཆོས་བྱེད་ཡག་གི་མ་རྩ་ལ་མ་སོང་ན་གཙོ་བོ་དེ་ནི་སེམས་ཅན་ཐམས་ཅད་ལ་ཡང་སངས་རྒྱས་ཀྱི་སྙིང་པོ་ཡོད་པ། སེམས་ཅན་ཐམས་ཅད་ལ་བདེ་བར་གཤེགས་པའི་སྙིང་པོས་ཁྱབ་ནས་ཡོད་པ། འོ་ད་ཨེ་ནི་ཐབས་དང་འཕྲད་ན་སེམས་ཅན་སུ་འདྲ་ཞིག་ཡིན་ན་ཡང་སངས་རྒྱས་རུང་ཡིན་པ། འོ་དེ་འདྲ་ཡིན་དེ་མ་རྩ་མ་སོང་ན་གཙོ་བོ་ཅིག་དེ་ཡིན་པ་རེད། དེ་ཡིན་དུས་ཙང་ནས་ད་གང་སོར་ཆོས་བྱེད་ཡག་དེ་ཞེ་དྲག་གལ་ཆེན་པོ་རེད་ཡོད་རེད། གང་ཡིན་ཟེར་ན་མི་སུ་དང་སུ་ཡིན་ནའི་སྡུག་བསྔལ་འདོད་ཀྱི་ཡོད་མ་རེད། སྡུག་བསྔལ་ལས་གྲོལ་དགོས་ན་ད་སྡུག་བསྔལ་སེལ་ཡག་གི་ཐབས་མཆོག་ཏུ་གྱུར་པ་དེ་ཨེ་ནི་ཆོས་བྱེད་ཡག་ཡིན་པ་རེད། དམ་པའི་ཆོས་ཉམས་ལེན། ཆོས་ལ་བརྟེན་ནས་ཆོས་ཀྱི་ཉམས་ལེན་བྱས་པ་ལ་བརྟེན་ནས་ཨེ་ནི་སྡུག་བསྔལ་ལས་གཏན་དུ་ཐར་བ་ཞིག་ཡོང་ཐུབ་ཡག་ཡོང་གི་ཡོད་རེད། ཨེ་ནི་ཆོས་སྒྲུབ་ཡག་གི་ད་རྟེན་སྤྱིར་བཏང་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་སྙིང་པོས་ཁྱབ་བྱས་སེམས་ཅན་ཐམས་ཅད་སངས་རྒྱས་རུང་ཟེར་ལུགས་ཤིག་ཡིན་པ་རེད། དེ་ཡིན་ན་ཡང་ད་གོ་སྐབས་ལ་སོགས་པ་ཡག་ཤོས་དེ་ཨེ་ནི་མིའི་ལུས་རྟེན་དེ་ཡག་ཡིན་པ་རེད། གང་ཡིན་ཟེར་ན་མིའི་ག་སོ་སེམས་དེ་གཞན་དང་མ་འདྲ་བའི་ནུས་པ་ཆེན་པོ་ཅིག་གང་ཡིན་ན་བེད་སྤྱད་བྱེད་ཐུབ་ཡག་ཅིག་ག་ འོ་དེ་འདྲ་ཡིན་དུས་ཙང་ནས་ཅིག་ཁ་སྤྱི་བཏང་ང་རང་ཚོ་ཁ་སོ་ཀུན་རིག་གི་དཔེར་ན་འབྲས་བུའི་ཆ་ནས་ཆ་བཞག་པ་ཡིན་ན་ལྷ་དང་མི་བྱས་པ་ཡིན་ན་ཞེ་དྲག་ལྷ་ཡག་ག་ཡོད་རེད། གདན་ས་ཡིན་ན་ཡག་ག་ཡོད་རེད། གཟུགས་པོ་ཡིན་ན་ཡག་ག་ཡོད་རེད། ཚེ་ཡིན་ན་རིང་ག་ཡོད་རེད། ཆ་རྐྱེན་ཡིན་ན་བཟང་ག་ཡོད་རེད། ཡིན་ན་ཡང་ཆོས་སྒྲུབ་ཡག་གི་རྟེན་གྱི་ངོས་ནས་བཤད་པ་ཡིན་ན་ཨ་ནི་མིའི་ལུས་རྟེན་འདི་ཡག་ག་ཡིན། དེ་འདྲ་ཡིན་དུས་ལྷ་ཡང་ལྷག་པའི་ལུས་ཐོབ་ནས། གང་ཡིན་ཟེར་ན། ལྷ་ཚོ་ལ་ཡང་འདོད་ཡོན་ལ་ཞེ་པོ་ཅིག་གཡེང་། འདོད་ཡོན་ལ་ཆོས་སྒྲུབ་ཡག་གི་གོ་སྐབས་དེ་ཡོད་རེད། ཡིན་ན་ཡང་འདོད་ཡོན་ལ་གཡེང་བྱས་ནས་ཆོས་སྒྲུབ་དགོས་ཡག་གི་ག་སོ་རེད། དོ་སྣང་ལ་མ་སོང་ནས་ཡོང་གི་ཡོད་ས་མ་རེད། ད་ང་ཚོ་ལ་ཡང་དེ་སྤྱི་བཏང་ཆོས་སྒྲུབ་ཡག་གི་རང་དབང་ཡོད་པ་བྱས། དེའི་ཐོག་ལ་ཡང་སྡུག་བསྔལ་མང་པོ་ཡོད་པ་ཡིན་དུས་ཙང་ནས་ད་སྡུག་བསྔལ་དེ་དག་གི་རྐྱེན་བྱས་ནས་ངེས་འབྱུང་གི་བསམ་པ་སྐྱེས་བྱས་ཨ་ནི་ཆོས་སྒྲུབ་ཡག་གི་བློ་སྐྱེ་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཆོས་སྒྲུབ་ཡག་གི་རྟེན་གྱི་ངོས་ནས་བྱས་པ་ཡིན་ན་ཨ་ནི་མིའི་ལུས་རྟེན་ཞེ་དྲག་བཟང་པོ་ཡིན་གསུངས་པ་རེད། ཨ་ནི་མིའི་ལུས་འདི་ཡིན་དུས་ཙང་ནས་མིའི་ལུས་རྟེན་སྤྱི་དང་ལྷག་པར་དུ་ཡང་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ཟེར། ད་མི་ཁོམ་པའི་གནས་བརྒྱད་ཟེར་གང་ལྟར་གྱི་ཆོས་སྒྲུབ་ཡག་གི་ཆོས་སྒྲུབ་ཡག་གི་འགལ་རྐྱེན། ཆོས་སྒྲུབ་ཏུ་མེད་པའི་ཆོས་སྒྲུབ་ཡག་གི་འགལ་རྐྱེན་དང་བྲལ་ཞིང་། ཨ་ནི་འབྱོར་པ་བཅུ་ཟེར་ནས་ཆོས་སྒྲུབ་ཡག་གི་མཐུན་རྐྱེན་ཡོད་དེ་ངས་ད་དེ་འདྲ་གི་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ཟེར་ཡག་དེ་ཞེ་དྲག་རེད། ད་ཐོབ་ཁག་པོ་ཡིན་པའི་རྒྱུ་མཚན་མང་པོའི་ཐོག་ནས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་རྩ་ནས་ཨ་ནི་ད་རང་ཚོ་ད་རང་སྐྱེ་བ་སྔ་མ་ལས་བཟང་པོ་བསགས། སྨོན་ལམ་ཁྱད་པར་ཅན་བཏབ། དེ་འདྲས་ཀྱི་ཅིག་མིའི་ལུས་རྟེན་ཐོབ། དེའི་ནང་ནས་ཀྱང་ཨ་ནི་དལ་འབྱོར་གྱི་མི་ལུས་ལྷ་ཆོས་ཕྱག་ན་པདྨོའི་གང་ལྟར་གདུལ་ཞིང་ལ་སྐྱེས་ཤིང་ད་དེ་འདྲས་ཀྱི་ཕ་གི་ད་གོ་སྐབས་བཟང་པོ་ཞེ་པོ་ཅིག་བྱུང་བ་ཡིན་དུས་ཙང་ནས་དེ་འདྲས་ཀྱི་གོ་སྐབས་བཟང་པོ་འདི་ཨ་ནི་ད་ལྟ་ང་རང་ཚོ་བེད་སྤྱོད་བྱས་བྱས་གང་ལྟར་ཅིག་བཟོ་ལྟ་དུ་མ་སོང་བཟོ་མ་ཐུབ་པ་ཡིན་ན་མ་འོངས་པ་ལ་ཡང་དེ་འདྲ་ཡོང་གི་ཡོད་མེད་ཟེར་ཡ་དེ་ཨ་ནི་ལབ་ཐུབ་ཡ་ཡོད་མ་རེད། རེད་བ། དེ་ཡིན་དུས་ཙང་ནི་ངེས་པར་དུ་ཕ་གི་ད་ཆོས་བྱེད་ཡ་དེ་གལ་ཆེན་པོ་ཡིན་པ་རེད། ཡིན་ཡང་ཨ་ནི་སང་བྱེད་གནངས་བྱེད་ཀྱི་དབང་དུ་མ་སོང་བ་ཨ་ནི་འཕྲལ་དང་མྱུར་དུ་མ་བྱས་པ་ཡིན་ན་སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ། འགྲོ་བའི་སྐྱེ་འཆི་གར་ལ་རྟག་དང་མཚུངས། སྐྱེས་བུའི་ཚེ་སྲོག་ནམ་མཁའི་གློག་དང་འདྲ། མི་ཟད་འབབ་ཆུ་བཞིན་དུ་མྱུར་མགྱོགས་འགྲོ་ཟེར། ཨ་ནི་འདུས་བྱས་ཐམས་ཅད་མི་རྟག་པ་གསུངས་པ་རེད། དེའི་ནང་ནས་རང་འཛམ་བུ་གླིང་པའི་མི་ཚོ་ལ་ཡང་ཨ་ནི་ཚེ་ཚད་ལ་ངེས་པ་མེད་པ་རེད། ག་དུས་ཤི་གི་ཡོད་ཟེར་སུ་གཅིག་ལབ་ཐུབ་ཡ་ཡོད་མ་རེད་བ། ང་ཚོ་ནམ་རྒྱུན་ཡིན་ན་ཅིག་ད་ལོ་གཞོན་པ་ཡིན་པ་དང་གཟུགས་པོ་བདེ་པོ་ཡོད་པ་དང་མཐུན་རྐྱེན་ཡང་ཡག་པོ་ཡོད་པ་དང་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ཚེ་རིང་པོ་ཐུབ་ཀྱི་རེད་བསམ་བསམ་ཅིག་བསམ་བློ་འཁོར་གྱི་ཡོད་རེད། དེ་ཡིན་ན་ཡང་མི་སྐྱེ་དེའི་རྒྱུ་མཚན་ཡང་དག་པ་འགྲོ་གི་ཡོད་མ་རེད། གང་ཡིན་ཟེར་ན་ལོ་རྒན་འཁོགས་དེ་མ་ཤི་གོང་ནས་མི་གཞོན་པ་མང་པོ་ཤི་གི་ཡོད་རེད། ཨ་ནི་གཟུགས་པོ་བདེ་གཟུགས་པོ་ཡུན་རིང་པོ་ན་བསྡད་མཁན་དེ་མ་ཤི་གོང་ལ་ཡང་གཟུགས་པོ་བདེ་ཐང་ཡོད་མཁན་མང་པོ་ཤི་གི་ཡོད་རེད། ད་ག་ནང་བཞིན་གྱི་མཐུན་རྐྱེན་འབྱོར་པ་ཞེ་དྲག་ཡོད་མཁན་དེ་ག་ཚོད་ཅིག་འབྱོར་པ་རྩ་ནས་མེད་མཁན་གྱི་ཉིན་རེ་ཉིན་རེ་ལྟོ་ཆས་ཉིན་རེ་ཉིན་རེ་རྩ་གཙོ་བོ་དགོས་མཁན་དེ་འདྲ་མ་ཤི་གོང་ལ་ཡང་འབྱོར་པ་ཞེ་དྲག་ཡོད་མཁན་དེ་འདྲ་ཤི་གི་ཡོད་ཙང་ད་འདི་ཡིན་དུས་རྩ་ནས། དེའི་རྒྱུ་མཚན་ལ་བརྟེན་ནས་ཤི་གི་མ་རེད་ཟེར་ཡ་ཞིག་ལབ་ཐུབ་ཡ་རྩ་བ་ནས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་རང་ཚོ་སྐྱེ་བའི་གཞུག་གུ་ལ་ཡང་གང་ལྟར་ཚང་མ་ལོ་ཤི་ཡ་ཡིན་པ་རེད། དེ་ག་དུས་ཤི་གི་ཡོད་མེད་ཟེར་ཡ་སུ་གཅིག་གིས་ལབ་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་ཡང་ཅིག་ག་རེ་ད་གང་ལྟར་སང་བྱེད་གནངས་བྱེད་ཀྱི་དབང་དུ་མ་སོང་བ་ཨ་ནི་འཕྲལ་དང་མྱུར་དུ་ག་རེ་ད་ཆོས་བྱེད་ཡ་དེ་གལ་ཆེན་པོ་ཞིག་ལ་ཡིན་པ་རེད། ཨ་ནི་ཆོས་བྱེད་ཡ་རེད་ད། གཙོ་བོ་དེ་ང་རང་ཚོ་ཁ་སང་ཉིན་རེ་ཉིན་རེའི་མི་ཚེའི་ནང་ལ་ཡང་ད་ཆོས་བྱེད་ཡ་ཉམས་ལེན་གཙོ་བོ་དེ་ག་རེ་རེད་ཟེར་ན། ཨ་ནི་ལས་རྒྱུ་འབྲས་ཟེར། སྤྱིར་བཏང་མ་གཞི་འཛམ་བུ་གླིང་ནང་གཞུང་ལུགས་འདྲ་མི་འདྲ་མང་པོ་ཡོད་རེད། གཞུང་ལུགས་ཚང་མས་ཅིག་ལས་རྒྱུ་འབྲས་ཀྱི་རྣམ་གཞག་ཅིག་ཏོག་ཏོག་གསུང་གི་ཡོད་པའི་བཟོ་ལྟ་འདུག་འདི་ཡིན་ན་ཡང་ལས་འབྲས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་གསུང་མཁན་དེ་ཨ་ནི་ང་ཚོ་ནང་པའི་གཞུང་ལུགས་མ་གཏོགས་གཞན་དག་ལ་ཡོད་མ་རེད། ནང་པའི་གཞུང་ལུགས་ནང་ལ་ད་ལས་ལས་ཀྱི་ལས་སྣ་ཚོགས་སྐྱེས། ང་ཚོའི་ཅིག་མི་ཚེའི་ནང་གི་བདེ་སྡུག་གི་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་པ་དེ་ཚང་མ་ལོ་རང་རང་སོ་སོས་ཨ་ནི་ལས་བཟང་ངན་བསགས་པ་ལ་བརྟེན་ནས་བྱུང་བ་ཡིན་པ་རེད། ནས་ང་རང་ཚོ་ད་ལྟ་ཅིག་ཚེ་རིང་བ་དང་། གཟུགས་པོ་བདེ་བ་དང་། གཟུགས་བཟང་བ་དང་། ལོངས་སྤྱོད་ཆེ་བ་དང་། ཨེ་ནི་ཅིག་བྱ་བ་ལམ་འགྲོ་ཡོད་པ་དང་། བསམ་པའི་དོན་འགྲུབ་པ་ལ་སོགས་པ་དེ་དག་ཐམས་ཅད་ནི་ང་རང་ཚོ་རང་གི་སྐྱེ་བ་སྔ་མ་ལ་ཡང་ལས་བཟང་པོ་བསགས་པ་ལ་བརྟེན་ནས་ཨེ་ནི་བྱུང་བ་ཡིན་པ་རེད། ད་ག་ནང་བཞིན་ང་རང་ཚོའི་མི་འདོད་ཡ་ཅིག་ཚེ་ཐུང་བ་དང་ནད་མང་བ་དང་ལོངས་སྤྱོད་དབུལ་བ་དང་བསམ་པའི་རེ་བ་མ་འགྲུབ་པ་དང་བྱ་བ་ལམ་འགྲོ་མེད་པ་ལ་སོགས་པ་དེ་གའི་དེ་ཡང་རང་རང་སོ་སོས་རྐྱེན་ཏོག་ཏོག་གང་ཡང་ཡོང་གི་ཡོད་ཀྱི་རེད། ཡིན་ནའི་གཙོ་བོ་དེ་ང་རང་ཚོ་སོ་སོས་ཕ་གིར་ད་ལས་ངན་པ་བསགས་པ་ལ་བརྟེན་ནས་ཨེ་ནི་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་གང་ཟེར་རེད། ད་སུ་དང་སུ་ཡིན་ནའི་མི་འདོད་པ་སྡུག་བསྔལ་རེད། སྡུག་བསྔལ་མི་འདོད་པ་ཡིན་ན་ཨ་ནི་སྡུག་བསྔལ་མེད་པར་ཤོག་ཟེར་ཏེ་སྨོན་ལམ་རྒྱབ་པ་གཅིག་པོ་གིས་སྡུག་བསྔལ་མེད་པ་ཡོང་ཐུབ་ཡ་ཡོད་མ་རེད། སྡུག་བསྔལ་གྱི་རྒྱུ་མི་དགེ་བ་བྱས་ནས་གང་ལྟར་ཅིག་ཆགས་སྡང་གིས་བསྐྱེད་པའི་ལུས་ངག་ཡིད་གསུམ་གྱི་ལས་དེ་ཐམས་ཅད་ལ་ཡང་མི་དགེ་བ་ཟེར་བ་རེད། མི་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བྱུང་བ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་རྒྱུ་མི་དགེ་བ་སྤངས་པ་ཡིན་ན་འབྲས་བུ་སྡུག་བསྔལ་ཞིག་ཁོ་རང་བཞིན་གྱིས་ཞི་འགྲོ་བ་དེ་ད་གཏན་འཁེལ་གྱི་རེད། ང་རང་ཚོའི་དོན་དུ་གཉེར་བྱའི་བདེ་སྐྱིད་དེ་རྒྱུ་དགེ་བ་ལ་བརྟེན་ནས་བྱུང་བ་རེད། རྒྱུ་དགེ་བ་བསྒྲུབས་པ་ཡིན་ན་འབྲས་བུ་བདེ་བ་འབྱུང་བ་དེ་རང་བཞིན་གཏན་འཁེལ་གྱི་རེད། དེ་འདྲ་ཡིན་དུས་ཙང་ནས་སོ་སོ་རང་དོན་རང་གཅེས་ཀྱི་ཐོག་ནས། སྡུག་བསྔལ་མི་འདོད་པ་ཡིན་ན་སྡུག་བསྔལ་གྱི་རྒྱུ་སྤང་དགོས་པ་རེད། བདེ་བ་འདོད་པ་ཡིན་ན་བདེ་བའི་རྒྱུ་སྒྲུབ་དགོས་པ་རེད་མ་གཏོགས་སྡུག་བསྔལ་མེད་པར་ཤོག་བདེ་སྐྱིད་ཐོབ་པར་ཤོག་བྱས་ནས་སྨོན་ལམ་རྒྱབ་པ་གཅིག་པོ་གིས་སྒྲུབ་ཐུབ་ཡ་ཡོད་མ་རེད། སོ་སོས་ཀྱིས་བྱས་པ་ཡིན་ན་ཁ་སོ་རེད། སོ་སོས་ཀྱིས་སྡིག་པ་སྤངས་དགེ་བ་སྒྲུབ་པ་ཡིན་ན་དེ་ནི་སྡུག་བསྔལ་ཞི་ཡ་ཅིག་དང་བདེ་བ་ཐོབ་ཡ་ཅིག་རང་བཞིན་གྱིས་ཡོང་ཡོང་བ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཚང་མ་ལོག་ལ་ད་ལས་རྒྱུ་དང་རྣམ་པ་རྒྱུ་ལས་རྒྱུ་འབྲས་ཀྱི་རྣམ་གཞག་འདི་ཞེ་དྲག་གི་ད་གལ་ཆེན་པོ་རེད་ཀྱི་ཡོད་རེད། ང་ཚོ་ད་འཇིག་རྟེན་བཀོད་པ་པོ་བསྡད་ཀྱི་ཡོད་མ་རེད། འཛམ་བུ་གླིང་ནང་ཆོས་ལུགས་གཞན་དག་མང་ཆེ་གིས་འཇིག་རྟེན་བཀོད་པ་པོ་དེ་ཅིག་བདེ་སྡུག་ཚང་མ་ལོག་དཀོན་མཆོག་གིས་བྱས་པ་ཡིན། དེ་འདྲ་ཟེར་གྱི་ཡོད་རེད། དེ་ཡིན་དུས་དེ་ནས་ཅིག་སོ་སོ་ལ་ཡ་མི་འདོད་པ་དེ་འདྲ་བྱུང་བའི་སྐབས་ལ་ཡ་དཀོན་མཆོག་ལ་ཡ་ཡང་ཅིག་ཁ་བཏང་དགོས་ཡ་དང་དཀོན་མཆོག་ལ་འཁྲུག་པ་རྒྱག་དགོས་ཡ་དེ་འདྲ་ཡོང་གི་ཡོད་རེད། དེ་དུས་ང་ཚོ་ད་དེ་འདྲ་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་ལས་ང་ཚོ་ལ་སྤྱིར་བཏང་གི་ཅིག་ལྷག་ཏུ་གསུང་བ་དང་མང་པོ་ཡོད་རེད། དེ་ཡིན་དུས་ང་ཚོ་རོགས་པ་ཞེ་དྲག་གནང་གི་ཡོད་རེད། དེ་ཡིན་ན་ཡང་གཙོ་བོ་དེ་ང་ཚོ་རང་གི་ལས་དགེ་སྡིག་བསགས་པ་ལ་བརྟེན་ནས་ཡོང་གི་ཡོད་རེད་མ་གཏོགས་པའི་གཞན་དག་གིས་བོད་ཀྱི་མགོན་སྐྱབས་ཁོང་ཚོ་དཔུང་གཉེན་མཛད་ནས་ཡོང་གི་ཡོད་མ་རེད། སོ་སོ་གཙོ་བོ་སོ་སོ་རང་གི་ལས་དགེ་སྡིག་ཚུལ་བཞིན་དུ་སྡིག་པ་སྤང་ཡག་དང་དགེ་བ་སྒྲུབ་ཡག་གི་ལས་འབྲས་ཀྱི་བླང་དོར་ཚུལ་བཞིན་བྱས་པ་ཡིན་ན་ཁོ་རང་བཞིན་གྱིས་བདེ་སྐྱིད་ཡོང་ཡག་དང་སྡུག་བསྔལ་མི་ཡོང་ཡག་ཅིག་ཁོ་རང་བཞིན་གྱིས་ཆགས་ཀྱི་ཡོད་རེད། དེ་དང་དེ་འདྲ་ཡིན་དུས་ཙང་ནས་འདི་མི་ང་ག་ཚོད་རེད་ད། གང་ལྟར་ཅིག་ད་འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ་དང་། དེ་ནི་དལ་འབྱོར་རྙེད་པར་དཀའ་བ་དང་འཆི་བ་མི་རྟག་པ་ལས་རྒྱུ་འབྲས་ད་འདི་གྲས་དེ་ཚང་མ་ལོ་ང་ཚོ་ཆོས་ཉམས་ལེན་ག་རེ་བྱས་པ་ཡིན་ན་ཡང་ལམ་ཁ་སོ་ཐུན་མོང་ལམ་སྦྱང་ཟེར། ལམ་ཁ་ཆོས་དངོས་གནས་ང་ཚོ་ཅིག་ཞལ་འདོན་སྐྱོར་ཡག་རེད། དམིགས་པ་བྱེད་ཡག་རེད། སྒོམ་རྒྱག་ཡག་རེད། ག་རེ་གང་བྱས་པ་ཡིན་ན་ཡང་གཞི་རྩ་འདྲ་བོ་དེ་གྲས་དེ་བསམ་བློ་བཏང་བྱས་སྔོན་ལ་ཡང་དེ་གྲས་དེ་བསམ་བློ་བཏང་བྱས་ཨེ་ནི་གཞི་རྩ་དེ་འདྲ་ཅིག་གི་ཐོག་ནས་ཨེ་ནི་ཆོས་བྱས་པ་ཡིན་ན་ཆོས་དངོས་གནས་ཆགས་ཐུབ་ཀྱི་ཡོད། མ་གཏོགས་དེ་མིན་ང་རང་ཚོ་མང་ཆེ་ད་ཅིག་ལམ་ལུགས་སྲོལ་འདྲ་ཅིག་ལམ་ལུགས་སྲོལ་འདྲ་ཅིག་ཐོག་ནས་ཕྱིན་པ་མ་གཏོགས་ཆོས་དངོས་གནས་འདི་ག་རེ་ཡིན་ཧ་གསལ་ཞེ་དྲག་གོ་གི་ཡོད་མ་རེད་ལ། ཅིག་ཁ་སོར་ཁ་ཤས་ཀྱིས་བརྩོན་འགྲུས་ཆེན་པོ་བྱས་ནས་ཅིག་ཞལ་འདོན་མང་པོ་སྐྱོར་ཡག་དེ་འདྲ་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་ཁོ་ཆོས་ཆོས་སུ་འགྲོ་བ་ཅིག་དང་ཆོས་གནད་དུ་སྨིན་པ་ཅིག་ཡོང་ཐུབ་ཡག་དེ་ཁག་པོ་ཆགས་ཡོད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་གས་དེ་གང་ཡང་ནས་ཡང་དུ་ཁོ་གི་བསམ་བློ་བཏང་སྟེ་རྒྱུ་མཚན་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཆོས་བྱེད་ཡག་གི་བསམ་བློ་འཁོར་བ་ཡིན་ན། འོ་དེ་ནི་དངོས་གནས་དྲང་གནས། ད་གང་ཟེར་རེད། དེ་ཇི་ལྟར་ན་བདེན་པ་ཟེར་ཡག་ཅིག་ཡོང་དགོས་ཡ་རེད། ད་འདི་འདྲ་ཡིན་དུས་ཙང་ནས་ངས་ལ་ཡང་ཚང་མ་ལོག་དེ་འདྲའི་འདྲ་པོ་ཐུགས་ལ་བཞག་ཡག་དང་དེ་ནི་ད་དེ་འདྲའི་ང་ཚོ་ཆོས་ཉམས་ལེན་བྱེད་ཡག་ཡིན་ནའི་འདྲ། གང་ལྟར་ ཆོས་དང་འཇིག་རྟེན་གྱི་བྱ་བ་གང་བྱེད་ཡག་ཡིན་ན་ཡང་ཚེ་རིང་པོ་དགོས་ཡག་ཞེ་དྲག་གལ་ཆེན་པོ་རེད། ཚེ་རིང་པོ་མེད་ན་དེ་ནས་ཡོང་ཐུབ་ཡག་ཡོད་མ་རེད། དེ་ཡིན་དུས་ཙང་ནི་འཁོར་བ་སྲོག་ལས་གཅེས་པ་ནི་འགའ་ཡང་ཡོད་པ་མ་ཡིན་ཏེ། དེ་བས་མྱུར་དུ་ཐབས་མང་པོས་འཆི་བ་བསླུ་བ་ཕུད་དུ་གཅེས་ཞེས་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནི་ད་ང་ཚོ་སྤྱིར་བཏང་ཚེ་རིང་པོ་འདི་ཚང་མ་ལོ་ཤི་སྙིང་འདོད་མཁན་སུ་ཡང་ཡོད་མ་རེད། འདི་ཚང་མ་ལོ་ཚེ་རིང་པོ་སྡོད་ཡག་གི་ཐབས་ཤེས། ཚེ་རིང་པོ་སྡོད་ཡག་གི་གྲ་སྒྲིག་བྱས་སྡོད་ཀྱི་ཡོད། དེ་ཡིན་དུས་ཙང་ཚེ་རིང་པོ་དགོས་ཡག་གལ་ཆེན་པོ་རེད། ཡོད་རེད། ལྷག་པར་དུ་ཡང་ཨ་ནི་ཆོས་བྱེད་མཁན་གྱི་དགེ་བ་སྒྲུབ་མཁན། སྡིག་པ་སྤང་མཁན་གྱི་ད་མི་དེ་གིས་ནི་ག་ཚད་ཚེ་རིང་པོ་བྱུང་བ་ཡིན་ནའི་དེ་ཚད་ཀྱིས་སོ་སོ་ལ་ཡིན་ནའི་ཕན་གྱི་ཡོད་རེད། མི་གཞན་ལ་ཡིན་ནའི་ཕན་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཚེ་རིང་པོ་དགོས་ཡག་དཔེ་གལ་ཆེན་པོ་རེད། ཚེ་སྒྲུབ་ལ་ད་ཚེ་སྒྲུབ་ཀྱི་རིགས་མི་འདྲ་མང་པོ་ཡོད་རེད། ཐུན་མོང་ཚེ་ཡི་དངོས་གྲུབ་ད་ཅིག་ང་ཚོ་ནམ་ཞག་རྒྱུན་དུ་ཅིག་གཟུགས་པོའི་འཕྲོད་བསྟེན་བྱེད་ཡག་དང་། ཅིག་ཟས་སྤྱོད་ཀྱི་འཕྲོད་བསྟེན་བྱེད་ཡག་དང་། ཨ་ནི་ད་ག་ནང་བཞིན་གྱི་ནང་གི་ཚེ་སྒྲུབ། ཅིག་སེམས་ཅན་བོད་ཀྱི་ད་གསོད་པར་ངེས་པ་དེ་གའི་སྲོག་བླུ་བཏང་ཡག་སྲོག་སྐྱབས་ཡག་ནད་པ་དང་མགོན་མེད་པ་ཉམ་ཐག་དང་དབུལ་ཕོངས་དེ་དག་ལ་ཡང་བོད་ཀྱི་རོགས་པ་བྱེད་ཡག་ད་དེ་འདྲའི་འདི་དེ་ཚེ་སྒྲུབ་རེད་དེ་ཡོད་རེད། དེ་ནས་ཐུན་མོང་མ་ཡིན་པའི་ད་གསང་བའི་ཚེ་སྒྲུབ་ཟེར་བ་འདི་ད་དེ། བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གྱིས་ནི་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་རྣམ་གྲངས་མང་པོ་གསུངས་པའི་ནང་ནས་ཨེ་ནི་རབ་དང་མཆོག་དང་ཕུལ་དུ་གྱུར་པ་ནི་གསང་སྔགས་ཀྱི་ཆོས་འཁོར་ཡིན་པ་རེད། གསང་སྔགས་ཀྱི་ཆོས་འཁོར་གྱི་ནང་ལ་ཡང་དེ་ད་ཡི་དམ་ཞི་ཁྲོ་རབ་འབྱམས་མང་པོ་གསུངས་ཡོད་རེད། ཨེ་ནི་ཚེ་སྒྲུབ་སྐོར་མང་པོ་གསུངས་ཡོད་རེད། ཚེ་ལྷ་ནམ་རྒྱུན་ནམ་ཞག་རྒྱུན་དུ་ཚེ་ལྷ་རྣམ་གསུམ་བཤད་འདི་ནི་མགོན་པོ་ཚེ་དཔག་མེད་དང་གཙུག་ཏོར་རྣམ་པར་རྒྱལ་མ། ཨེ་ནི་སྒྲོལ་དཀར་ཚེ་སྦྱིན་ཡིད་བཞིན་འཁོར་ལོ། ད་དེ་འདྲའི་ཚེ་ལྷ་རྣམ་གསུམ་གཙོ་བོར་གྱུར་པ་ཞིག་གི་ཁ་ན་ད་ཚེ་ལྷའི་རིགས་འདྲ་མི་འདྲ་མང་པོ་ཡོད། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་དར་ས་དགེ་བཀའ་རྙིང་གྲུབ་མཐའ་རིས་སུ་མ་ཆད་པའི་ཆོས་བརྒྱུད་སོ་སོའི་ནང་ལ་ཡང་ཚེ་སྒྲུབ་ཀྱི་རྣམ་གྲངས་མང་པོ་གཅིག་ལས་གཅིག་ཟབ་པ་ད་དེ་འདྲའི་གི་ཚེ་སྒྲུབ་ཀྱི་རྣམ་གཞག་མང་པོ་གསུངས་ཡོད་རེད། དེ་རིང་འདིར་འདོན་ཡག་འདི་ད་སྒྲོལ་དཀར་ཚེ་སྦྱིན་ཡིད་བཞིན་འཁོར་ལོ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཕ་གི་ཕྲིན་ལས་གཅིག་ཏུ་བསྡུས་པའི་རང་གཟུགས་རྗེ་བཙུན་སྒྲོལ་མ་དཀར་མོ་གི་དེ་ནི་རྗེས་གནང་ཡིན། དེ་ལ་ཡང་སྒྲོལ་མ་སྒྲོལ་དཀར་ལ་ཡང་ད་ལུགས་མི་འདྲ་མང་པོ་ཡོད་རེད། ཅིག་སང་ཉིན་ད་གྲུབ་མཐའ་རིས་སུ་མ་ཆད་པའི་བཀའ་སྲོལ་གདམས་ངག་མང་པོ་ཡོད་རེད། དེ་རིང་འདི་ད་མཁས་གྲུབ་ནོར་བཟང་རྒྱ་མཚོ་ནས་བརྒྱུད་པའི་མཁས་གྲུབ་ནོར་བཟང་རྒྱ་མཚོ་གི་ཉེ་བརྒྱུད། སྒྲོལ་དཀར། དེ་ཚོ་རྒྱལ་བ་དགེ་འདུན་རྒྱ་མཚོའི་དབུ་བླ་ཡིན་པ་རེད། རྒྱལ་བ་དགེ་འདུན་རྒྱ་མཚོའི་དབུ་བླ་མཁས་གྲུབ་ནོར་བཟང་རྒྱ་མཚོ། རྗེ་བཙུན་སྒྲོལ་མ་དཀར་མོའི་མངོན་སུམ་དུ་ཞལ་གཟིགས་བྱས། ཨ་ནི་དེ། ད་རྗེ་བཙུན་སྒྲོལ་མ་དཀར་མོ་ཨ་ནི་ཚེ་སྒྲུབ་ཀྱི་དུས་ཀྱི་སྤྱི་དང་ལོ་རྒྱུས་ཀྱི་ནང་ལ་སྔོན་སྐྱེས་བུ་དམ་པ་དེ་འདྲས་ཅིག་མཁའ་འགྲོའི་སྐུ་ཚེ་ཚེ་ཚད་ལོ་གསུམ་ལས་མེད་པ་དེ་འདྲས་ལ་རྗེ་བཙུན་སྒྲོལ་མ་དཀར་མོའི་ཚེ་སྒྲུབ་ཀྱི་ཉམས་བཞེས་ལ་བརྟེན་ནས་རོ་ཕུང་བྲུས་ཀྱང་ཨའུ་ཙི། ཕྱི་ཐག་ཚང་ཡང་ཨའུ་ཙི། རྐང་ལག་འཐོར་ཡང་ཨའུ་ཙི་ཟེར་ནས་གསུངས་པའི་གང་ལྟར་གྱི་སྒྲོལ་མ་དཀར་མོའི་ཚེ་སྒྲུབ་ལ་བརྟེན་ནས་ཨ་ནི་སྐུ་ཚེ་ཡུན་རིང་དུ་བསྲིངས་བྱས། མི་ལོ་རྒྱུས་ངོ་མཚར་ཅན་དེ་འདྲ་མང་པོ་ཡོད་རེད། ད་རེས་འདི་ལྟར་སྤྱིར་བཏང་ང་ཚོ་ཉེ་བརྒྱུད་དང་རིང་བརྒྱུད་ཟེར་གྱི་ཡོད་རེད། ང་ཚོ་ད་འདི་ཉེ་བརྒྱུད་མཁས་གྲུབ་ནོར་བཟང་རྒྱ་མཚོ་ལ་རྗེ་བཙུན་སྒྲོལ་མ་དཀར་མོ་དངོས་སུ་ཁོང་གིས་ཞལ་གཟིགས་བྱས་གནང་བའི་ཨ་ནི་དེ་རེད། རྗེ་བཙུན་སྒྲོལ་དཀར་གྱི་ཚེ་སྒྲུབ་ཚེའི་རྗེས་གནང་། དེ་ལྟར་ན་རང་གི་སྒྲུབ་ཐབས་ཀུན་བཏུས་ཀྱི་ནང་དུ་ཡོད་རེད། སྒྲུབ་ཐབས་ཀུན་བཏུས་ནང་སྒྲོལ་དཀར་གྱི་རིགས་མང་པོ་ཡོད་རེད། དེ་འདི་འདོན་ན་ཁོང་གིས་སྟབས་བདེ་ཡག་རེ་ཞིག་མཐོང་སོང་། དེ་འདྲ་ཡིན་དུས་ཙང་ནས་དེ་འདི་མ་འདོན་ཡག་ཞིག་འདུག་ཡིན། དེ་འདྲ་ཡིན་དུས་ཙང་ནས་ད་ད་ལྟ་ད་ཅི་ངས་ཞུས་པ་ནང་བཞིན། ངས་ནི་ཀུན་སློང་ད་ད་ངས་གང་ལྟར་སྒྲུབ་བྱ་བྱེད་ཡག་གི་ཚར་ལ་ཡིན། ཨ་ནི་ད་ལྟ་ད་ཁྱེད་རང་ཚོ་ལ་ཡང་ད་རྗེས་གནང་དངོས་གཞི་ཕུལ་ཡག་ལ་ཨ་ནི་ཅིག་སྔོན་འགྲོ་ཀུན་སློང་གི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་ལེགས་པར་གསལ་བཏབ་པ་དང་འབྲེལ་བའི་ཐོག་ནས་ནི་མཎྜལ་འབུལ་ཞིང་གསོལ་བ་བཏབ་པ་སྔོན་དུ་འགྲོ་དགོས་ཡོད་དུས་ཙང་ནས་ཨ་ནི་ཐོག་མར་སློབ་དཔོན་དང་ལྷག་པའི་ལྷ་རྗེ་བཙུན་སྒྲོལ་མ་དཀར་མོ་ཐ་མི་དད་སྙམ་པའི་ཨ་ནི་མོས་གུས་དང་ལྡན་པའི་སྒོ་ནས་ཨ་ནི་རང་གི་ལུས་ལོངས་སྤྱོད། དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་དང་བཅས་པ་རྣམ་དཀར་མཎྜལ་རི་རབ་གླིང་བཞི་གླིང་ཕྲན་དཔག་ཏུ་མེད་པ་བློས་སྤྲུལ་ནས། དེ་ནི་འཆི་མེད་ ཚེ་ཡི་རྗེས་འབྲང་བསམ་གྱི་མཆོད་པའི་ཡོན་དུ་དམིགས་ཏེ།